ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལྟ་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། དེ་རིང་གི་གསར་འགྱུར་ནང་ང་གོང་ས་རྒྱལ་བ་རིན་པོ་ཆེ་གི་ཉིན་གྲངས་10འི་རིང་གི་ཉི་ཧོང་གི་མཛད་རིམ་གྲུབ་རྗེས་ཕྱི་སོག་ནང་ལ་ཆིབས་བསྒྱུར་གནང་ཡོད་པའི་གནས་ཚུལ་དང་། དེ་ནས་གྲྭ་བཙུན་དང་མི་མང་2000བརྒལ་བས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་བཙུན་མ་དཔལ་ལྡན་ཆོས་མཚོ་ལགས་ཀྱི་སྐུ་ཕུང་ཞུགས་འབུལ་ཞུས་ཡོད་པ་སོགས་ཀྱི་གནས་ཚུལ་ཡོད། རེས་གཟའ་ཟླ་བའི་ཉིན་གོང་ས་མཆོག་ཉི་ཧོང་གི་སྲིད་བློན་ཟུར་པ་ཤིན་ཛོ་ཨ་བེ་དང་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལ་མཇལ་འཕྲད་གནང་ཡོད་པ་དང་། གྲོས་ཚོགས་ཀྱི་འཐུས་མི་རྣམ་པས་གོང་ས་མཆོག་གི་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་དང་། བོད་ནང་གི་གནས་སྟངས་ཇེ་སྡུག་ཇེ་ཞན་སུ་འགྲོ་བཞིན་པར་བློ་འཚབ་ཡོད་ཚུལ་གསུངས་འདུག་ཉིན་10གི་ཉི་ཧོང་གི་མཛད་འཕྲིན་རིང་གོང་ས་རྒྱལ་བ་རིན་པོ་ཆེ་ས་ཡོམ་དང་མཚོ་རླབས་ཀྱི་གོད་ཆག་ཕོག་ཡུལ་ཉི་ཧོང་གི་ས་གནས་ཁག་ལ་ཆེད་ཕེབས་ཀྱིས་སྡུག་བསྔལ་གྱིས་མནར་བའི་ཉི་ཧོང་གི་མི་མང་ཚོ་ལ་སེམས་གསོ་གནང་ཡོད་པ་རེད། ཡང་གསར་འགོད་ལྷན་ཚོགས་ཤིག་གི་ཐོག་གོང་ས་རྒྱལ་བ་རིན་པོ་ཆེ་གིས་བོད་ནང་གི་གྲྭ་བཙུན་གཙོས་པའི་གཞོན་སྐྱེས་མང་པོས་རང་ལུས་མེར་སྲེག་གཏོང་བཞིན་པ་དེ་ནི་ཧ་ཅང་སེམས་སྐྱོ་བའི་གནས་ཚུལ་ཞིག་རེད། བོད་མི་དེ་དག་གིས་ཨུ་ཐུག་ཐབས་ཟད་ཀྱི་གནས་སྟངས་ཛ་དྲག་ཞིག་ལ་གདོང་ལེན་བྱེད་དགོས་བྱུང་ཡོད། དེ་མིན་མི་སུ་འདྲ་ཞིག་ཡིན་ཀྱང་རང་གི་ལུས་པོ་མེར་སྲེག་གཏོང་བའི་བྱ་བ་དེ་རིགས་རྩ་བ་ཉིད་བྱེད་ཀྱི་མ་རེད་ཞེས་གསུངས་འདུག་གོང་ས་མཆོག་གིས་ཉི་ཧོང་གི་ཉིན་10འི་རིང་གི་མཛད་རིམ་གྲུབ་རྗེས་སོག་པོའི་ནང་ལ་ཆིབས་བསྒྱུར་གནང་འདུག་སོག་པོ་གི་དགའ་ལྡན་ཆོས་གླིང་དགོན་པས་གདན་འདྲེན་ཞུས་པ་ལྟར། གོང་ས་མཆོག་ཟླ་བ་འདིའི་ཚེས་7ཉིན་སོག་པོའི་ནང་ལ་ཆིབས་བསྒྱུར་གནང་འདུག་གོང་ས་མཆོག་གིས་སོག་པོའི་ནང་ཉིན་གསུམ་རིང་གི་མཛད་འཆར་གཙོ་བོ་ནི། མཐོ་རིམ་སློབ་གྲྭ་ཁག་གི་སློབ་མ་རྣམས་ལ་བཀའ་སློབ་སྩལ་རྒྱུ་དང་། མང་ཚོགས་ལ་རྟེན་འབྲེལ་བསྟོད་པ་དང་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་གནང་རྒྱུ་ཡིན་པ་རེད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པས། རྒྱལ་ཁབ་སུ་འདྲ་ཞིག་ཡིན་རུང་ཏཱ་ལའི་བླ་མར་རྒྱ་ནག་ཁ་བྲལ་གྱི་གླེང་སྟེགས་བསྐྲུན་པ་ཡིན་ན། ངོ་རྒོལ་བྱེད་ཀྱི་ཡིན་ཟེར་ནས་ཉི་ཧོང་དང་སོག་པོ་གཞུང་ལ་སྐྱོན་བརྗོད་བྱས་འདུག་གྲྭ་བཙུན་དང་མི་མང་2000བརྒལ་བས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་བཙུན་མ་དཔལ་ལྡན་ཆོས་མཚོ་ལགས་ཀྱི་སྐུ་ཕུང་ཞུགས་འབུལ་བྱས་འདུག་ཚེས་6ཉིན་བྲག་དཀར་དགའ་ལྡན་ཆོས་གླིང་དགོན་པ་གཙོས་པའི་ཉེ་འཁོར་གྱི་གྲྭ་བཙུན་དང་མི་མང་སྟོང་ཕྲག་བརྒལ་བ་འདུ་འཛོམས་ཀྱིས། ཉེ་ཆར་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་སོང་བའི་རྟ་བོ་ཉ་མཚོ་དགོན་པའི་གྲྭ་ཚེ་དབང་ནོར་བུ་ལགས་ཀྱི་སྐུ་ཕུང་ཞུགས་འབུལ་བྱེད་སའི་ས་གནས་སུ། བཙུན་མ་དཔལ་ལྡན་ཆོས་མཚོ་ལགས་ཀྱི་སྐུ་ཕུང་ལ་ཁ་བཏགས་སྒྲོན་པ་དང་། མཆོད་འབུལ་སྨོན་ལམ་གསུངས་ནས་སྐུ་ཕུང་ཞུགས་འབུལ་བྱས་འདུག་གནས་ཚུལ་ཡོང་ཁུངས་ལྟར་ན། དགོན་པ་དང་ས་གནས་མི་མང་གིས་ཁོང་གི་སྐུ་ཕུང་ཞུགས་འབུལ་བྱེད་ཡུལ་དུ་དྲན་རྟེན་ཞིག་བཞེངས་རྒྱུའི་འཆར་གཞི་ཡོད་ཀྱང་། འབྲེལ་ཡོད་ཚན་པས་བཀག་འགོག་བྱས་འདུག་ཉེ་བའི་ཟླ་བ་ཁ་ཤས་རིང་བོད་ནང་མི་11གིས་རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཡོད་པའི་ཁྲོད། མི་དྲུག་འདས་གྲོངས་སུ་གྱུར་ཡོད་པ་རེད། རྒྱ་གར་གྱི་རོག་སི་ཊར་ཟེར་བའི་གློག་བརྙན་དེའི་ནང་དུ་བོད་ཀྱི་རྒྱལ་དར་དང་བོད་རང་དབང་ཞེས་བྲིས་ཡོད་པའི་རས་ཀྱི་འཕྲེད་དར་ཡོད་པར་བརྟེན། རྒྱ་གར་གྱི་གློག་བརྙན་སྟངས་འཛིན་ལས་ཁུངས་ཀྱིས་གློག་བརྙན་དེའི་ནང་བོད་ཀྱི་དགྲ་དར་སོགས་མེད་པར་བཟོ་རྒྱུ་དང་། ཡང་ན་གློག་བརྙན་དེ་གློག་བརྙན་ཁང་དུ་སྟོན་རྒྱུ་ཕྱིར་འཐེན་བྱེད་དགོས་པའི་བཀའ་ཁྱབ་བཏང་འདུག་བཙན་བྱོལ་ནང་གི་བོད་མི་ཚོས་རྒྱ་གར་གྱི་གློག་བརྙན་སྟངས་འཛིན་ལས་ཁུངས་ཀྱིས་སྨྲ་བརྗོད་རང་དབང་གི་ཐོབ་ཐང་ལ་རྒྱབ་འགལ་བྱས་པ་རེད་ཟེར་ནས་ངོ་རྒོལ་བྱས་ཡོད་པ་རེད། རྒྱ་གར་ས་གནས་བོད་རང་བཙན་སློབ་མའི་ཚོགས་པའི་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་ཀྱིས། འཛམ་གླིང་སྟེང་གི་དམངས་གཙོ་རྒྱལ་ཁབ་ཆེ་ཤོས་ཀྱིས་སྨྲ་བརྗོད་ཀྱི་རང་དབང་འགོག་པ་ནི་བློ་ཕམ་པ་ཞིག་རེད། ང་ཚོས་རྒྱ་གར་གྱི་གློག་བརྙན་སྟངས་འཛིན་ལས་ཁུངས་ཀྱི་འགན་འཛིན་ལས་བྱེད་རྣམས་ལ་མཇལ་འཕྲད་བྱས་ཏེ། གློག་བརྙན་དེའི་ནང་དུ་བོད་ཀྱི་རྒྱལ་དར་དང་། བོད་རང་དབང་ཞེས་བྲིས་ཡོད་པའི་འཕྲེད་དར་རྣམས་རང་སར་འཇོག་དགོས་པའི་རེ་སྐུལ་ཞུ་རྒྱུ་ཡིན་ཟེར། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་ལ་བལྟས་པར་བཀའ་དྲིན་ཆེ། ལེ་ཚན་རྗེས་མའི་ནང་ང་ཚོ་ཡང་བསྐྱར་མཇལ་ཡོང་། ད་བདེ་མོ་བྱོས།